དེ་རིང་ང་རང་ཚོ་སློབ་ཚན་སྦྱང་ཡས་དེ་བོད་ཀྱི་རི་རྒྱུད་དང་གཙང་པོ་ཡིན་པ་རེད་བ། ད་བོད་ཀྱི་རི་རྒྱུད་དང་གཙང་པོ་ནང་ལོགས་ལ་ཡང་ང་རང་ཚོ་མར་སློབ་ཁྲིད་ཅིག་ལམ་སང་ཁོ་ར་རི་རྒྱུད་ག་ཚོད་ཡོད་རེད། གཙང་པོ་ག་ཚོད་ཡོད་རེད། ག་བ་ལ་ཡོད་རེད་བ། འདི་ཚོ་གི་ཁྱད་ཆོས་ཅིག་མ་བལྟ་གོང་ལ་ང་རང་ཚོ་བོད་ཀྱི་ས་ཁྲ་དེ་ཅིག་ལྟ་ཡིན་པ་ཞིབ་ལྟ་བྱེད་ཡིན་པ། ད་བོད་ཀྱི་ས་ཁྲ་དེ་ག་འདྲ་འདུག་བ། རི་མོ་ཙམ་ཅིག་ལ་སྐད་ཆ་བཤད་པ་ཡིན་ན་འདི་ནང་ལོགས་ལ་ང་རང་ཚོ་ཞུ་ཧ་གོ་གི་མ་རེད་བ། ཡིན་ནའི་ལས་ད་རི་མོ་འདི་ནང་ལོགས་ལ་ཡ་སྐམ་ས་ཡོད་རེད། རི་མོ་འདི་ནང་ལོགས་ལ་ཡ་ཆུའི་ཆ་ཤས་ཡོད་རེད། ད་སྔོན་པོ་གི་ཐིག་རིས་འཐེན་ལྡན་པ་འདི་ཚོ་ཆ་ཚང་གཅིག་ང་རང་ཚོ་གི་ད་བོད་ནས་བབས་བཞག་པའི་གི་གངས་རི་གི་རྒྱུན་གཙང་པོ་འདི་ཚོ་ཕྱོགས་ག་བ་ག་བ་ལ་འགྲོ་གི་ཡོད་མེད་དེ་འདྲས་ཀྱི་ད་པར་རིས་ཅིག་རེད། ད་མདོར་བསྡུས་ན་ང་རང་ཚོ་གི་བོད་ཀྱི་ས་ཁྲ་འདི་འདུག་སེ་འགྲོ་བཞིན་ཡོད་རེད་བ། ད་དེང་སང་ང་རང་ཚོ་དྲ་ཐོག་ནང་ལོགས་ལ་ཡ་བོད་ཀྱི་ས་ཁྲ་དེ་ལ་ཡ་རི་མོ་རེད་བ། དཔེ་མཚོན་སྣ་མིན་སྣ་ཚོགས་ཅིག་ཡོང་གི་འདུག་བ། དེ་འདྲ་ཡིན་དུས་ག་ལ་ང་རང་ཚོ་ས་ཁྲ་ལ་ཡ་ལྟ་བའི་སྐབས་སུ་ས་ཁྲ་བེད་སྤྱོད་བྱེད་པའི་སྐབས་སུ་ཡང་དོ་སྣང་བྱེད་བྱས་ས་ཁྲ་མ་ནོར་བ་དེ་བེད་སྤྱོད་བྱེད་དགོས་ཡ་དེ་ང་རང་ཚོ་གི་ཡིན་གཅིག་མིན་གཅིག་བློ་ལ་ཡ་བཞག་དགོས་རེད་བ། ས་ཁྲ་ག་འདི་ལ་ལྟ་དགོས་ཀྱི་འདུག་ས་ཁྲ་ག་འདི་འགྲིག་པ་རེད་ཤག་འགྲིག་ནོར་འདི་ང་རང་ཚོ་དབྱེ་བ་ཤེས་དགོས་ཡ་དེ་གལ་ཆེན་པོ་གཅིག་ཆགས་རེད་ཤག་ལགས་སོ། ད་འཕྲོས་བཤད་མིན་པ་རེད་བ། ད་དེ་ནས་ང་རང་ཚོའི་གི་བོད་ཀྱི་དང་པོ་ཉིད་ནས་རི་རྒྱུད་དང་ག་རེ། གཙང་པོ་ཡི་སྐོར་ལ་མ་བལྟ་གོང་ལ་ང་རང་ཚོ་བོད་ཀྱི་ས་དབྱིབས་སྒང་ལ་ཞིག་ལྟ་གི་ཡིན་ད། ད་བོད་ཀྱི་ས་དབྱིབས་ལ་ཡོང་དུས་ཙང་ནས་ང་རང་ཚོ་དུས་རྒྱུན་ཁ་རྒྱུན་ལབ་དགོས་རེད་བས། ཁ་དཔེ་ལབ་དགོས་རེད་བས། བོད་ཀྱི་ལོ་རྒྱུས་ཀྱི་བྲིས་དེབ་དེབ་ཐེར་དེ་ཚོ་ནང་ལ་ལྟ་ཡོང་དུས་ཙང་ནས་ང་རང་ཚོ་བོད་ཀྱི་ས་དབྱིབས་དེ་མ་འདྲ་གསུམ་ལ་ཡ་དབྱེ་བ་ཕྱེ་གི་རེད། དང་པོ་དེ་ག་རེ་ལབ་དུས་ཙང་ནས་སྟོད་མངའ་རིས་སྐོར་གསུམ་འཛིན་གྱི་ཚུལ། བར་དབུས་གཙང་རུ་བཞིའི་ཡུར་བ་འདྲ། སྨད་མདོ་ཁམས་སྒང་དྲུག་ཞིང་ལྟ་བུ་བྱས་བྱས་གང་ལྟར་དུས་ཚོད་གཅིག་ལ་ཡང་ང་རང་ཚོའི་གི་བོད་ཀྱི་ས་དབྱིབས་ལབ་དུས་ཙང་ནས་འགྲེལ་བཤད་མ་འདྲ་རྒྱག་སྟངས་གསུམ་ལ་ལྟ་བ། སྟོད་སྨད་བར་གསུམ་བྱས་བྱས་དབྱེ་བ་གཅིག་ཡོད། ད་འདི་ནས་མར་བེད་ཁོ་ར་གཏིང་ཟབ་པོ་བྱས་བྱས་མར་འགྲོ་བ་ཡིན་ན་ཨ་ནི་འཛིན་གྱི་ཚུལ་ག་རེ་བྱས་ནས་ཡིན་པ། ཡུར་བ་ག་རེ་བྱས་ནས་ཡིན་པ། ཞིང་ལྟ་བུ་ག་རེ་བྱས་ནས་ལབ་རྒྱུ་ཡོད་པ་ལབ་དེ་ལ། ཨ་ནི་ལོ་རྒྱུས་དཔེ་གྲ་རྒྱས་པོ་ཅིག་ང་རང་ཚོ་སྦྱང་ཡོད། ད་ལྟའི་གནས་སྐབས་རིང་ག་ལ་བོད་ཀྱི་ས་དབྱིབས་འདི་དུས་ཚོད་གཅིག་ལ་ཨ་ནི་དབྱེ་བ་དེ་ཚོ་གསུམ་ལ་ཕྱེ་གི་ཡོད་པ་ཅིག་ཧ་གོ་བ་ཡིན་ན་སློབ་ཚན་འདི་གི་ཆེད་དུ་གནད་དོན་ད་ག་རང་ཅིག་འགྲིག་པ་ཆགས་ཡོད་རེད་བ། ད་དེ་ནས་དེང་གི་ཆ་ལ་ཡང་ང་རང་ཚོའི་བོད་ཀྱི་ས་དབྱིབས་འདི་ཨ་ནི་དབྱེ་བ་མ་འདྲ་ལྔ་ལ་ཡང་ཕྱེ་བཞག་ཡོད་རེད། ད་ཡིན་ནའི་ལས་དབྱེ་བ་མ་འདྲ་ལྔ་ལ་ཕྱེ་བཞག་ཡོད་པ་ཡིན་ན་ཡང་ང་རང་ཚོའི་གི་ད་དུམ་བདེ་བོ་བྱས་བྱས་ཨོ་སྟོད་མདོ་སྨད་དབུས་གཙང་སྟོད་མངའ་རིས་སྐོར་གསུམ་འཛིན་གྱི་ཚུལ། བར་དབུས་གཙང་རུ་བཞིའི་ཡུར་བ་འདྲ། སྨད་མདོ་ཁམས་སྒང་དྲུག་ཞིང་ལྟ་བུ་བྱས་བྱས་ལབ་ཀྱི་ཡོད་རེད་བ། ཡིན་ནའི་ལས་ད་འདི་བེད་སྤྱོད་བྱས་པ་འདི་ཉུང་ཤས་རེད། ཡིན་ན་ཡང་འདི་དངོས་ཡོད་རེད་བ། ད་གང་ལྟར་ཅིག་གཟིགས་ཡིན་ད་ལྔ་དེ་ག་རེ་ག་རེ་རེད་ཤག་རེད་བ། དང་པོ་དེ་ལ་ཡ། བོད་ཀྱི་བྱང་གི་ཕྱོགས་ཀྱི་ས་ཆ་དེ་ལ་བྱང་ཕྱོགས་ས་མཐོ་བའི་ཁུལ་རེད་བ། བྱང་གི་ཕྱོགས་ཀྱི་ས་ཆ་དེ་ཡིན་པ་ན་མཐོ་བོའི་ས་ཆ་མཐོ་བོ་ཡོད་པ་ཅིག་རེད་བ། དེ་ནས་ལྷོ་ཕྱོགས་ལུང་གཤོང་ཁུལ། ལྷོ་གི་ཕྱོགས་ལ་མར་ཅིག་ཡོང་པ་ཡིན་ན་ཆ་ཚང་ག་འདྲ་རེད། ལུང་གཤོང་། ལུང་གཤོང་ལབ་དུས་ག་ལ་ང་ཚོ་དབྱིན་སྐད་ནང་ལོགས་ལ་ཝེ་ལི་ལབ་ཡོད་རེད་བ། ད་ང་ཚོ་གཙང་པོ་རྒྱུག་ས་རྒྱུག་ཆུ་རྒྱུག་ས་གི་ད་ས་ཁུལ་འདི་ཚོ་ཆགས་ཀྱི་ཡོད་རེད་བ། དེ་ནས་ང་རང་ཚོའི་གི་ཧི་མ་ལ་ཡའི་རི་རྒྱུད། ཧི་མ་ལ་ཡའི་རི་རྒྱུད་ཧ་མ་གོ་ཡོད་མ་རེད་བ། འདི་ནང་ལོགས་ནས་ད་གཙོ་ཆེ་ཤོས་ཅིག་ད་ཡོངས་གྲགས་རེད་བ། སྙན་གྲགས་ཆེ་ཤོས་འདྲ་བོ་དེ་ང་རང་ཚོ་གི་ད་ཇོ་མོ་གླང་མ་ལབ་རེད་བ། ད་འདི་ང་རང་ཚོ་རྗེས་ལ་ཡ་ལྟ་ཡ་བྱས། དེ་ནས་བྱང་ཤར་མཐོ་སྒང་ཁུལ། བྱང་ཤར་གྱི་ས་ཆ་དེ་ཚོ་ལྟ་བ་ཡིན་ན་ཚང་མ་ག་རེ་མཐོ་བོ་བྱེད་ར། ད་བད་ཁོ་ར་རི་ནང་བཞིན་མཐོ་བོ་ཞུ་ཞུ་མེད་པ་རེད་བ། ཡང་འདི་ནང་བཞིན་ང་རང་ཚོ་ཐང་ནང་བཞིན་བད་ཁོ་ར་དམའ་བོ་ཞུ་མེད་པ། མཐོ་སྒང་བྱས་མཐོ་སྒང་ས་ཆ་ཡིན་པ་བྱེད་ར། ལྔ་པ་དེ་ལ་ཤར་ཕྱོགས་རི་མཐོ་གྲོག་རོང་ཁུལ་ལབ་དུས་ཙང་ནས་འདི་ནང་ལོགས་ལ་ཡ་རི་མཐོ་བོ་བྱས། གྲོག་རོང་ལབ་དུས་ག་ལ་ང་རང་ཚོ་གཡང་གཟར་པོ་རེད་བ། ནི་རོང་ལབ་དུས་ག་ལ་མར་གཤམ་ལ་བད་འོག་འོག་ལ་ལབ་ར། གྲོག་རོང་བྱས། ད་ང་ཚོ་རོང་པ་འདི་ལབ་ཀྱི་འདུག་བ། འོ་དེ་ད་ང་རང་ཚོ་བོད་ནས་མར་བྱས་བྱས་མར་ཐེབས་པ་ཡིན་ན་ནི་ང་རང་ཚོ་རོང་པ་ར། རིགས་ལོགས་ཀ་ཅིག་ཡོང་གི་རེད། ད་རིགས་ལབ་ན་ག་ད་ས་ཆ་གི་ཆགས་སྟངས་ཀྱི་ཐོག་ནས་འདི་ནང་ལོགས་ལ་གནས་མཁན་མི་དེ་ཚོ་ལ་ཡང་ང་རང་ཚོ་གི་རོང་པ་བྱས་བྱས་འབོད་སྲོལ་ཡོད་རེད་བ། འོ་ཡ། ད་འདུག་བྱས་བྱས་གང་ལྟར་བོད་ཀྱི་ས་དབྱིབས་འདི་ང་རང་ཚོ་གི་སྔ་མོའི་དུས་ཚོད་ལ་ར། ད་ལྟ་ཡིན་ནའི་ཡོངས་གྲགས་རེད། ད་ཡིན་ན་ཡང་ང་རང་ཚོ་གི་འདུག་བེད་སྤྱོད་བྱེད་ཀྱི་ཡོད་དེ། དེང་སང་ས་དབྱིབས་ཆགས་སྟངས་ཀྱི་ཐོག་ནས་སྡེ་ཚན་ལྔ་ལ་མར་འདུག་བྱས་ནས་བགོས་ཤག་ད་གང་ལྟར་སློབ་ཚན་འདི་ནང་ལོགས་ལ་ཡ་མན་ངག་དང་མ་སོང་ན་ར། ང་རང་ཚོས་ཀྱི་ཧ་གོ་དགོས་ཡ་དེ་ག་རེ་ཆགས་བསྡད་ཡོད་རེད་ལབ་ན། འདི་པར་རིས་འདི་གཅིག་རེད་ར། བྱང་། དེ་ནས་ཤར། ལྷོ། ནུབ་བྱས་བྱས། ཕྱོགས་བཞི་བྱས། ར། དེ་ནས་བྱང་ཤར། ཤར་ལྷོ། ལྷོ་ནུབ། ནུབ་བྱང་བྱས་བྱས་མཚམས་བཞི། འདུག་འདི་ཡ་བསྡུས་པ་ཡིན་ན་འདི་ལ་ཡ་ང་ཚོས་ཀྱི་ཕྱོགས་བཞི་མཚམས་བརྒྱད་བྱས་བྱས་མིང་ལབ་ཀྱི་ཡོད། ད་སློབ་ཚན་འདི་སྦྱང་ཡ་གི་ཆེད་དུ་མན་ངག་གཙོ་བོ་གཅིག་འདི་ང་རང་ཚོ་ཕྱོགས་བཞི་མཚམས་བརྒྱད་འདི་ཧ་གོ་ཡ་གལ་ཆེན་པོ། ད་མཚམས་འདི་ཏིག་ཅིག་ད་བཞག་པ་ཡིན་ནའི་ལས་གང་ལྟར་ཕྱོགས་བཞི་འདི་ཡིན་གཅིག་མིན་གཅིག་ཧ་གོ་དགོས་འདུག་བ། འདི་ནས་གཉིས་པ་དེ་ལ་ད་ང་རང་ཚོ་སློབ་ཚན་འགོ་བཙུགས་པ་དང་ངེད་ཀྱི་བོད་ཀྱི་ས་ཁྲ་སྟོན་སོང་བ། ད་འདི་སློབ་ཚན་འདི་གི་མན་ངག་ཡོད་ན་མེད་ན་འདི་ཕྱོགས་བཞི་མཚམས་བརྒྱད་ཧ་གོ་བ་དང་མཉམ་དུ་ནི་ས་ཁྲ་གི་ནང་ལོགས་ལ་ནི་ ས་ཆ་ག་བ་ག་བ་ལ་ཆ་བཞག་ས་ཚིགས་དེ་ཚོ་ངོས་འཛིན་བྱེད་ཡ་དེ་ཆགས་ཀྱི་ཡོད་རེད། ད་འདི་ནང་ལོགས་ནས་ང་རང་ཚོ་དང་པོ་དེ་འགྲོ་གི་ཡིན་ད་རེད་བ། ད་འདི་ད་ལན་འདི་ནང་ལོགས་ལ་ང་རང་ཚོས་ཀྱི་བོད་ཀྱི་ས་དབྱིབས་ཆགས་སྟངས་རིམ་པ་ལྔ་བརྗོད་པ་འདི་ལ་ཡ་འགྲེལ་བཤད་རྒྱག་ཡ་བྱས་ག་བ་ག་བ་ལ་ཡོད་མེད། དང་པོ་དེ་ལ་ཡ་ཁུ་ནུ་རི་རྒྱུད་བྱས། ཡང་དེ་ལ་ང་ཚོས་ཀྱི་ཁ་ར་ཁུ་ནུའི་རི་རྒྱུད་བྱས་བྱས་ལབ་ཀྱི་རེད་བ། དེ་ནས་ང་རང་ཚོས་ཀྱི་གདང་ལ་རི་རྒྱུད་བྱས། དེ་ནས་གངས་ཏི་སེའི་རི་རྒྱུད། གངས་ཏི་སེ་ལ་ང་རང་ཚོས་ཀྱི་མིང་གཞན་དག་ལ་ཡ་གངས་རིན་པོ་ཆེ་བྱས། རེད་བ། དེ་ནས་གཉན་ཆེན་ཐང་ལྷའི་རི་རྒྱུད། ད་རི་རྒྱུད་འདི་བཞི་གི་ཨ་ནི་དཀྱིལ་ལ་ས་ཆ་ཞིག་འདུག་བ། འོ་དེ་ཚོ་ཆ་ཚང་གཅིག་ལ་ང་ཚོ་ག་ལབ་དགོས་རེད་ལབ་ན་བྱང་ཕྱོགས་ས་མཐོ་བའི་ཁུལ་ལབ་བྱས་ང་རང་ཚོ་གི་མིང་བཏགས་རེད། ད་ས་ཆ་གི་གནས་སྟངས་ཆགས་སྟངས་ཀྱི་ཐོག་ནས་གཡས་གཡོན་ཚང་མ་རི་མཐོ་པོ་ཡོད་པ་ར་ས་ཆ་མཐོ་པོ་ཆགས་བསྡད་པ་ཅིག་དེ་འདྲ་ཅིག་བྱས། དེ་ནས་གཉིས་པ་དེ་ལ་ཡ་ང་རང་ཚོའི་ར་གངས་ཏི་སེའི་རི་རྒྱུད། ཧི་མ་ལ་ཡའི་རི་རྒྱུད། འདི་གཉིས་ཀྱི་བར་ལ་ཆགས་བསྡད་པའི་གི་ས་ཚིགས་ཤིག་འདུག་བ། ད་ལྟ་དེ་ཆེ་ཤེལ་ཅིག་བཏོན་འདུག་བ། འདིའི་ས་ཆ་ཆ་ཚང་ཅིག་ལ་ང་རང་ཚོས་ཀྱི་ལྷོ་ཕྱོགས་ལུང་གཤོང་ཁུལ་ཅེས་བྱས་མིང་བཏགས་ཡོད་རེད་བ། ད་འདི་ཚོ་ནི་ཡང་གཙང་པོ་ཁག་ཅིག་མང་པོ་རྒྱུག་ཆུ་རྒྱུག་གི་ཡོད་རེད་བ། ཨ་ནི་རི་གཉིས་ཀྱི་འདབས་ནས་ང་རང་ཚོ་ཆུ་རྒྱུག་གི་ཡོད་པ་སོང་ཙང་འདི་ས་ཆ་དེ་ལ་ཡང་ང་རང་ཚོ་གི་ལྷོ་ཕྱོགས་ལུང་གཤོང་ཁུལ་ཅེས་བྱས་མིང་བཏགས་ཡོད་རེད། དེ་ནས་གསུམ་པ་དེ་ལ་གཟིགས་པ་ཡིན་ན་ད་འདི་ལུང་གཤོང་འདི་ནང་ལོགས་ལ་རེད་བ། གཞན་དག་གཅིག་འདི་ད་ལྟ་ག་རེ་ག་རེ་རྒྱུག་གི་ཡོད་རེད་ལབ་དུས། ཡར་ཀླུང་གཙང་པོ། ཡར་ཀླུང་གཙང་པོ་གི་ཆུ་ལག་སྐྱིད་ཆུ་དང་ཉང་ཆུ་དང་དེ་འདྲ་མང་པོ་ཞིག་ཡོད་རེད་བ། ཉང་ཆུ་ལ་གཉིས། གཅིག་འདི་ཀོང་པོའི་ཕྱོགས་ནས་རྒྱུག་མཁན་དང་། ཨ་ནི་གཞན་དག་འདི་ང་རང་ཚོ་ག་འདི་ཕྱོགས་ནས་རེད་ལབ་དུས་ཙ་ནས། ག་རེ་ཟ་གཙང་གི་ཁུལ་ནས་རྒྱུག་བསྡད་པ་རེད་བ། འོ་དེ་ཚོ་ཆ་ཚང་གཅིག་རྒྱུག་སའི་གི་ས་ཆ་དེ་ཚོ་ཡང་ག་རེ་ལབ་ན་ལྷོ་ཕྱོགས་ལུང་གཤོང་ཁུལ་གྱི་ནང་ལོགས་ལ་ཡང་ཆགས་བསྡད་ཡོད། ད་དེ་ཚོ་ལུང་གཤོང་གི་ཁུལ་ལ་རྒྱུག་བསྡད་པའི་གི་གཙང་པོ་དེ་ཚོ་ཆགས་པ་རེད་བ། དེ་ནས་པར་རིས་དེ་ལ་གཟིགས་པ་ཡིན་ན་རེད་བ། བོད་བྱས། བལ་ཡུལ་བྱས། རྒྱ་གར་བྱས། འབྲུག་འདི་བཞི་གི་མཚམས་ལ་ཡང་གནས་པ་བྱས་རེད་བ། དེ་ལ་ཡང་ག་རེ་ཡོད་རེད། ཧི་མ་ལ་ཡའི་རི་རྒྱུད་ཅེས་བྱས་ཆགས་ཡོད་རེད་བ། དེ་ནས་ང་རང་ཚོའི་གི་རྗེས་མ་དེ་ལ་ཡང་གདང་ལ་རི་རྒྱུད། མདོ་ལ་རིང་མོ་རི་རྒྱུད། འདི་ཡི་བར་ལ་ཡོད་པའི་གི་ས་ཚིགས་འདི་ཚོ་ཆ་ཚང་གཅིག་ལ་ཨ་ནི་བྱང་ཤར་མཐོ་སྒང་ཁུལ་བྱས་བྱས་མིང་བཏགས་པ་རེད། ད་ཕལ་ཆེར་ས་ཚིགས་ཀྱི་ཆ་ནས་ཨ་ནི་རི་རྒྱུད་དང་མཉམ་དུ་འདུག་བྱས་བྱས་སྒོར་རྟགས་རྒྱ་ཆེ་བཏོན་ཡོང་དུས་ཙ་ནས་ཕལ་ཆེར་གསལ་པོ་འདྲ་བོ་ཅིག་ཆགས་པའི་རེ་བ་ཞིག་ཡོད་རེད་བ། ལགས་སོ། ད་དེ་ནས་ང་རང་ཚོ་འདི་ག་རེ་ཟ་བྱང་ཤར་མཐོ་སྒང་ཁུལ་ཆགས་སོང་བ། ཨོ་ཡ། ད་དེ་ནས་ང་རང་ཚོ་གི་ཤར་ཕྱོགས་རི་མཐོ་གྲོག་རོང་ཁུལ་ལ་རེད་བ། འདི་ནང་ལོགས་ལ་ག་རེ་ག་རེ་ཡོང་གི་རེད་བ། གདང་ལའི་རི་རྒྱུད་ཀྱི་རྒྱབ་ལོགས་ཤིག་འདུག་བ། རྒྱབ་ངོས་ཕྱོགས་ས་ཆ་ཞིག་ད་འདི་ན་གཙང་པོ་ཞིག་རྒྱུག་གི་འདུག་བ། འོ་འདི་གཙང་པོ་འདི་ག་རེ་རེད། ད་ང་རང་ཚོ་སློབ་ཚན་ད་ལྟ་འདི་པར་རིས་རྗེས་མ་དེ་ལ་གཟིགས་དང་རེད་བ། ཁྱེད་རང་ཚོ་འདི་ན་མངོན་གསལ་དོད་པོ་ཆགས་ཀྱི་རེད་བ། འོ་འདི་ནང་ལོགས་ལ་ག་ལ་ཡིན་རེད། ས་ཆ་འདི་འདི་ཆགས་བསྡད་ཁ་སང་ང་ཚོ་བོད་ཀྱི་ས་ཆ་ཡོད་པའི་གི་ད་སོག་རྫོང་། ད་སོག་རྫོང་གི་ཤར་ཕྱོགས་དེ་འདིའི་ཉེ་འཁོར་ཅིག་ལ་ཡ་ཁེལ་བསྡད་ཡོད་རེད། འདི་ག་ནང་བཞིན་གྱི་ང་རང་ཚོ་གི་བ་ལུང་ལབ་ར། ཡང་ན་ཝ་ལུང་ལབ་ར། འདི་ང་ཚོ་ད་ལྟ་ཨ་མྱེས་རྨ་ཆེན་གྱི་རི་ཞིག་ལྡེབས་ལ་ཡོད་རྒྱུ། ཨ་མྱེས་རྨ་ཆེན་གྱི་རི་གི་ལྡེབས་ལ་ཡོད་པའི་གི་སྒོར་རྟགས་ཤིག་བསྐྱོན་འདུག་བ། འདི་གང་འདུག་བ། འདི་ཆགས་ཀྱི་ཡོད། དེ་ནས་ང་རང་ཚོའི་གི་དར་རྩེ་མདོ་ལབ་དུས་ཙ་ནས་ར་མི་ཉག་གི་གངས་དཀར་ལབ་ནས་ད་ལྟ་བ་ལ་སྒོར་རྟགས་དམར་པོ་ཞིག་བསྐྱོན་འདུག་བ། འོ་དེ་ད་གང་ལྟར་འདི་གསུམ་གྱི་འདབས་ལ་ཡང་ཡོད་པ་ས་ཆ་ཞིག་ཡོད་རེད་བ། དེ་ཚོ་ཆ་ཚང་ཅིག་ཤར་ཕྱོགས་རི་མཐོ་གྲོག་རོང་ཁུལ་རེད་བ། རི་མཐོ་བོ་ཡོད་པ། ད་གྲོག་རོང་ལབ་དུས་ག་ལ་མར་དམའ་བོ་དམའ་བོ་ཆགས་སོང་ན་ང་རང་ཚོའི་གི་དར་རྩེ་མདོ་དང་དེ་ཚོ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་ཡིན་དུས་དེ་ཚོ་ཆ་ཚང་ས་ཆ་དེ་ལ་ཡང་ང་རང་ཚོའི་གི་ཤར་ཕྱོགས་རི་མཐོ་གྲོག་རོང་ཁུལ་བྱས་བྱས་རེད་བ། རྗེས་མ་དེ་ལ་ཡང་ད་བོད་ཀྱི་རི་དང་ཆུ་སྒང་ལ་ལྟ་ཡ་རེད་བ། ཞིབ་ལྟ་བྱེད་ཡོང་དུས་ཙ་ནས་དང་པོ་ང་ཚོ་རི་འདི་སྒང་ལྟ་གི་ཡིན་རེད་བ། ད་རི་སྒང་ལ་རི་རྒྱུད་སྒང་ལ་ལྟ་ཡོང་དུས་ཙ་ནས་དུས་རྒྱུན་ང་རང་ཚོ་བོད་ཡུལ་ལ་ཡ་གངས་རི་ར་བས་བསྐོར་བའི་ཞིང་ཁམས་བྱས་བྱས་ལབ་ཀྱི་ཡོད་རེད་བ། ད་གངས་རི་ར་བས་བསྐོར་བའི་ཞིང་ཁམས་ལབ་ཡོང་བའི་རྒྱུ་མཚན་ག་རེ་རེད་བ། བོད་ཀྱི་ཡུལ་འདི་ཕྱོགས་མཐའ་གང་ས་ཅིག་ལ་ཡ་མཐོ་ཞིང་གཟར་ལ་མཛེས་ཤིང་བརྗིད་པའི་གངས་རི་རེད་བ། མཐོ་པོ་བྱས་རེད་བ། མཐོ་པོ་ཡོད་པ་གང་ཞིག་ལ་ཡ་གཟར་པོ། རི་དེ་ཚོ་དཔེ་མི་སྲིད་པའི་གཡང་གཟར་པོ་ཡོད་པ་བྱས། དེ་ནས་ལྟ་ཡོང་དུས་ག་ལ་རྒྱང་ཐག་ནས་ར་མཛེས་པོ་དཔེ་ཡོད་པ་དང་དཔེ་གཟི་བརྗིད་ལྡན་པ་ཅིག་དེ་འདྲའི་ཅིག་ཡོད་པའི་གི་རི་མང་པོ་ཅིག་གིས་བསྐོར་ནས་བཞག་ཡོད་རེད་བ། མ་ཟད། ད་འདི་ཚོ་གངས་རི་འདི་ཡོད་པ་གང་ཞིག་ལ་གངས་རི་འདི་ཚོ་ཚང་མ་ག་འདྲས་ཡོད་རེད་ལབ་དུས་ཙ་ནས་ལྟ་དུས་ཙ་ནས་རེད་བ། ཚང་མ་གཅིག་གིས་གཅིག་ལ་ད་རི་ལ་རི་རྒྱུད་མང་པོ་ཅིག་རི་མང་པོ་ཅིག་མཐུད་བྱས་འདྲེས་ནས་ཡོད། གཅིག་གིས་གཅིག་ལ་མཐུད་བྱས་སྐོར་ར་རྒྱག་བྱས་ཡོད། ང་རང་ཚོ་བོད་ཀྱི་མཐའ་འཁོར་ཆ་ཚང་ཞིག་ལ་རེད་བ། འོ་དེ་འདྲ་ཡིན་དུས་ཙ་ནས་ང་རང་ཚོ་བོད་ཀྱི་ཡུལ་ལ་ཡ་ད་མིང་གཞན་པ་ལབ་དགོས་རེད་བ། དེ་འདྲས་ཅིག་ལ་ཡ་གངས་རི་ར་བས་བསྐོར་བའི་ཞིང་ཁམས་བྱས་བྱས་ལབ་ཀྱི་ཡོད་རེད་བ། ད་འདི་ང་རང་ཚོའི་གི་བོད་ཀྱི་ས་ཆ་ཆགས་སྟངས་ཤིག་ཡོད་རེད་བ། འདི་ལ་གཞི་བཞག་པའི་ཐོག་ནས་གངས་རི་དང་གངས་རི་མཐོ་པོ་ཡོད་པ། གཟི་བརྗིད་ཆེན་པོ་ཡོད་པ། ཚང་མ་གཅིག་གིས་གཅིག་ལ་ཡ་མཐུད་བྱས་འདྲེས་བྱས་ཡོད་པ་རི་རྒྱུད་རེད་བ། དེ་འདྲས་ཅིག་ལ་ཡ་ང་རང་ཚོ་གི་འགྲེལ་བཤད་བྱེད་སྟངས་བྱས་པ་ཡིན་ན། ད་ང་རང་ཚོ་བོད་ཁ་བའི་གངས་ལྗོངས་ཡོད་རེད་བ། འདི་ས་ཆ་ཆགས་སྟངས་ཀྱི་ཐོག་ནས་བཤད་ཡོང་དུས་ཙ་ནས་དཔེ་མི་སྲིད་པའི་ད་ལྟ་ཡོང་དུས་ཙ་ནས་ད་ཅིག་གཟི་བརྗིད་ཆེན་པོ་ཡོད་པ་ཅིག་བྱས་རེད་བ། འདི་ང་རང་ཚོའི་གི་ད་བོད་ཀྱི་ནང་ལ་ཡོད་པའི་གི་དཔའ་བོ་མང་པོ་ཅིག་ ར། གཅིག་གིས་གཅིག་ལ་ཡ་ལག་པ་འཐམ་བྱས། ད་དཔའ་བོ་དེ་ག་འདྲ་མཚོན་གྱི་ཡོད་ལབ་ན་གངས་རི་དེ་ལ་འགྲེལ་བཤད་རྒྱག་ཤག་ར། དེ་ནང་བཞིན་གྱི་ཨ་ནི་གཅིག་གིས་གཅིག་ལ་མཐུད་བཞག་པ་དེ་ག་ལབ་ན་དཔའ་བོ་ཚང་མའི་གི་ད་ལག་པ་མཉམ་དུ་ར། ལག་པ་དང་དཔུང་པ་མཉམ་གཤིབ་ལབ་ར། ད་ལག་པ་ཟིན་དཔུང་པ་ད་དཔུང་པ་འདྲེས་བྱས་ར། ཨ་ནི་ད་ང་རང་ཚོ་བོད་ཁ་བའི་ལྗོངས་དེ་ལ་ཡ་ཁོ་རང་ཚོ་གི་དཔའ་བློ་ཁོག་ལབ་ཡོད་རེད་པ། སྙིང་སྟོབས་ལབ་དེ་ཚོ་གི་ད་འགྱུར་བ་མེད་པའི་ཐོག་ནས་ང་རང་ཚོ་བོད་དེ་ལ་ཡ་སྲུང་བའི་གི་སྣང་བ་དེ་འདྲའི་འདྲ་བོ་ཅིག་ལ་ཡ་འགྲེལ་བཤད་རྒྱག་གི་ཡོད་རེད་པ། གང་ལྟར་ང་རང་ཚོ་བོད་འདི་གངས་རི་ར་བས་བསྐོར་བའི་ཞིང་ཁམས་ཅིག་བྱས་ལབ་དགོས་ཡ་གི་རྒྱུ་མཚན་དེ་འདུག་ཆགས་འདུག་ད་དེ་ནས་གཟིགས་ཨ་རོ། ད་གངས་རི་ར་བས་བསྐོར་བའི་ཞིང་ཁམས་ལབ་ཡོང་དུས་ཙ་ནས་འདི་སའི་གོ་ལ་རེད་འདུག་བ། ད་སའི་གོ་ལ་འདི་ན་མ་འདི་གཅིག་གཟིགས་རོ། དེ་ཆེར་བཏང་སོང་བ། ད་ང་རང་ཚོ་བོད་འདི་ག་བ་ཡོད་ལབ་དུས་ག་ལ། འདི་ག་རེ་རྒྱ་གར་ལུང་པ་རེད་བ། ད་དེ་ནས་ངེད་ཀྱིས་ཆེན་པོ་བཟོ་དུས་ཙ་ནས་རོ། དེ་ས་ཁྲ་དེ་ཆེ་རུ་ཆེ་རུ་བཏང་དུས་ག་ལ། ས་ཆ་གཞན་དང་མ་འདྲ་བ། རོ། ཡང་ན་རྒྱལ་ཁབ་གཞན་དང་མ་འདྲ་བ། དེ་གཟིགས་དང་མཐའ་འཁོར་ཆ་ཚང་གཅིག་གངས་རིས་བསྐོར་ཡོད་རེད་བ། དེ་ནས་མ་འདི་ཆ་ཚང་གངས་རི་རེད། རེད་འདུག་རེད་མི་འདུག་གངས་རི་ཚང་མ་གཅིག་གིས་གཅིག་ལ་མཐུད་ནས་ཡོང་གི་འདུག་བ། འདུག་བྱས། དེ་ནས་དེ་འདྲ་ཆེ་རུ་བཏང་བས་ན་ཁ་གསལ་རུ་འགྲོ་བ་ནི་དེ་ཚོ་ཆ་ཚང་གཅིག་ར། དེ་འདྲའི་གི་ད་ས་ཆ་ཆགས་སྟངས་གཅིག་ང་རང་ཚོའི་གི་བོད་ལ་མ་ཤེས་པའི་ར། གཞན་དག་རྒྱལ་ཁབ་སུ་གང་ཅིག་ལ་ཡང་མཐོང་ཡ་ཡོད་མ་རེད། འདི་ང་རང་ཚོའི་གི་བོད་ཀྱི་ས་ཆ་ཆགས་སྟངས་ཀྱི་ཐོག་ནས་དམིགས་བསལ་ཅན་ཅིག་རེད་ར། དེ་མ་ཟད་ང་རང་ཚོའི་གི་བོད་ལ་ཡ་འདི་མཐའ་འཁོར་ཆ་ཚང་གཅིག་གངས་རིས་བསྐོར་ཡོད་རེད། ཁྱིམ་མཚེས་རྒྱལ་ཁབ་དང་ས་ཆ་འདི་ས་འབྲེལ་འདི་ཚང་མ་རི་གིས་རང་བསྐོར་བཞག་རི་འདི་ག་རེ། གངས་རི་ཚང་མ་རང་བྱུང་རང་གི་རེད་བ། འདི་མིས་བཟོས་བཞག་པ་ཞིག་ཆགས་ཀྱི་ཡོད་མ་རེད་བ། དེ་འདྲ་ཡིན་དུས་ཙང་ནས་ནི་བཤད་སྲོལ་ལ་ཡ་ང་རང་ཚོའི་བོད་འདི་མཐའ་འཁོར་ཚང་མ་གངས་རི་གི་ད་ག་ལབ་དགོས་རེད། ར་བ་བསྐོར་བ་ནང་བཞིན་གྱི་ར། བོད་ཀྱི་ས་མཚམས་ཚང་མ་གངས་རིས་བསྐོར་བ་ནང་ལྟར་ཨ་ནི་ང་རང་ཚོ་དེ་འདྲའི་གི་རྒྱལ་ཁབ་གཞན་དག་ཅིག་རང་བྱུང་བཀོད་པ་གིས་བསྐོར་བཞག་པ་ཅིག་ཡོད་མ་རེད་ལ། ས་མཚམས་འདི་ཚོ་སྐད་ཆ་བཤད་དགོས་ད་རེད་བ། དེ་འདྲ་ཡིན་དུས་ང་རང་ཚོ་བོད་ཀྱི་ས་ཆ་ཆགས་སྟངས་དེ་ཧ་ལས་པའི་གི་ད་བརྗིད་ཉམས་ཆེན་པོ་ཅིག་ར། བོད་ཁོ་རང་ཧང་སང་དགོས་ཡ་ཅིག་མཛེས་ཤིང་ལྟ་ན་སྡུག་པ་ཅིག་དེ་འདྲས་ཅིག་ཆགས་ཀྱི་ཡོད། ང་རང་ཚོའི་བོད་འདི་ག་འདྲ་ཅིག་རེད་ལབ་དུས་ཙང་ནས། གངས་རིའི་ར་བས་བསྐོར་བའི་ཞིང་ཁམས་ཞེས་བྱས་ལབ་ཀྱི་ཡོད། ད་གངས་རིའི་ར་བས་བསྐོར་བའི་ཞིང་ཁམས་ལབ་ཡོང་དུས་ག་ལ་བོད་ཀྱི་མཐའ་འཁོར་ཆ་ཚང་ཅིག་ར། ད་ད་ལྟ་གོང་ལ་བརྙན་ནང་ལོགས་ལ་བལྟས་པ་ནང་བཞིན་གྱི་གཡས་གཡོན་ཚང་མ་ར། རང་བྱུང་གི་བཀོད་པ་གངས་རིས་བསྐོར་བཞག་པའི་ཆགས་འདུག་བ། ད་འདི་ནང་ལོགས་ལ་གངས་རི་ཁག་གི་མིང་ཅིག་ད་རྟགས་བརྒྱབ་པ་ཡིན་ན་མཐོ་བ་དང་ད་ག་ལབ་དགོས་རེད། འདི་ཚོ་གི་ར། དང་པོ་དེ་ལ་ཡང་ང་རང་ཚོ་ག་རེ་ཧི་མ་ལ་ཡ་རི་རྒྱུད་ར། ང་ཚོ་གི་བོད་ཀྱི་ཁ་ས་ལྷོ་ཕྱོགས་ཀྱི་ཕྱོགས་ལ་ཡང་ཧི་མ་ལ་ཡ་རི་རྒྱུད་ཡོད་པ་བྱས། དེ་ནས་ང་རང་ཚོ་གི་ཤར་ཕྱོགས་ལ་ཡང་འཕྲེད་རྒྱུག་རི་རྒྱུད། ད་འཕྲེད་རྒྱུག་རི་རྒྱུད་ལབ་ཡོང་དུས་ཙང་ནས་འདི་ནང་ལོགས་ལ་དྭགས་ལ་རི་རྒྱུད་དང་སྔས་ཆེན་ཐང་ལ་རི་རྒྱུད་གཉིས་ཀྱིས་མཐུད་པའི་ཐོག་ནས་ཨ་ནི་ར། དེ་ཚོ་ཆ་ཚང་གཅིག་ལ་ཡ་ད་ང་ཚོ་མ་འཕྲེད་རྒྱུག་རི་རྒྱུད་ཅེས་བྱས་ར་མིང་ནང་ཚུད་ཀྱི་འདུག་བ། དེ་ནས་ང་ཚོ་གི་ནུབ་ཕྱོགས་ལ་བལྟས་པ་ཡིན་ན་ཨ་ནི་ཁ་ར་ཁུ་ནུ་རི་རྒྱུད་ཅེས་བྱས་ཡོད་ར། དེ་ལ་ཡ་ཁུ་ནུ་རི་རྒྱུད་ཞུ་ནའི་འགྲིག་གི་རེད། དེ་ནས་བྱང་ཕྱོགས་ལ་བལྟས་པ་ཡིན་ན་ག་རེ་ཡོད་རེད། མདོ་ལ་རི་རྒྱུད་ར། མདོ་ལ་རིང་མོ་རི་རྒྱུད་ཅེས་ནས་བྱས། ད་དཀྱིལ་ལ་ཡ་ག་རེ་ཡོད་རེད་ལབ་དུས་ཙང་ནས་གངས་ཏི་སེ་རི་རྒྱུད་དབུས་ལ་ཡ། གང་ལྟར་ང་རང་ཚོའི་གི་བོད་ཀྱི་མཐའ་གང་ཚ་ཅིག་མར་བལྟས་པ་ཡིན་དུས་ཙང་ནས་ཚང་མ་གངས་རི་རང་གིས་བསྐོར་བཞག་འདུག་བ། འོ་དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོ་བོད་ཀྱི་ས་ཆ་ཆགས་སྟངས་དེ་དམིགས་བསལ་ཁྱད་པར་ཅན་ཅིག་ཆགས་ཀྱི་ཡོད་རེད། ངོ་མཚར་ཅན་ཅིག་ལབ་ཡོད་རེད་བ། འོ་དེ་འདྲ་ཅིག་ཆགས་བསྡད་ཡོད། ད་དེ་ནས་ང་རང་ཚོའི་གི་ད་ལྟ་སྒོར་རྟགས་བརྒྱབ་ཟིན་པའི་གི་གངས་རི་ཁག་ཅིག་འདུག་བ། དེ་ཚོའི་གི་ཁྱད་ཆོས་ཁག་ཅིག་མར་ལྟ་གི་ཡིན་བ། དང་པོ་དེ་ལ་ག་རེ་བཞག་ཧི་མ་ལ་ཡ་རི་རྒྱུད། ཧི་མ་ལ་ཡ་རི་རྒྱུད་དེ་རྒྱ་གར་བལ་ཡུལ་འབྲུག་ཡུལ་དེ་ཚོ་གསུམ་གྱི་བར་ལ་ཡ་ཆགས་བསྡད་ཡོད་རེད་བ། དེ་ནས་ང་རང་ཚོའི་གི་ད་བོད་ད་ཡིན་པ་བྱས། ང་རང་ཚོ་བོད་ཐོག་ལ་སྦྱང་དགོས་རེད་བ། རྒྱ་གར་བལ་ཡུལ་འབྲུག་ཡུལ་བོད་རེད་བ། དེ་ནས་དེ་གི་རིང་ཚད་ལ་ཡ་ཀི་ལོ་མི་ཊར་ག་ཚོད་ཡོད་རེད་ལབ་དུས་ཙང་ནས་2600། ཞེང་ཚད་ལ་ཡ་ཀི་ལོ་མི་ཊར་320་ནས་400་བར་ལ་ཡོད་པ་བྱས། དེ་ནས་ང་རང་ཚོ་མཚོ་ངོས་ནས་ཅིག་ཆ་སྙོམས་ཀྱི་མཐོ་ཚད་ཅིག་མར་བརྩིས་ཡོང་པ་ཡིན་ན་6100་ཙམ་ཅིག་ཡོད་རེད། དེ་ནས་ང་རང་ཚོ་གི་རི་ཁོ་རང་གི་མཐོ་ཚད་དེ་ནི་མ་ད་མཚོ་ངོས་ནས་མ་ཡིན་པར་ཁོ་རང་གི་ད་གཤམ་བ་མཐིལ་ནས་འགོ་ཚུགས་བྱས་ཡར་རྩེ་བར་དུ་ཅིག་ཚད་འཇལ་ཡོང་དུས་ཙང་ནས་8858་ཡོད། ད་གང་ལྟར་ཁོ་རང་གི་ཁྱད་ཆོས་མང་པོ་ཅིག་ལ་ཡར་བལྟས་བྱས་ང་རང་ཚོ་འཛམ་གླིང་ནང་གི་རི་བོ་མཐོ་ཤོས་ཅིག་བྱས་ནས་ངོས་འཛིན་བྱེད་ཡས་ཀྱི་རི་འདི་ག་རེ་ཆགས་ཀྱི་ཡོད་ཟེར་ན་ཧི་མ་ལ་ཡ་རི་རྒྱུད་ཀྱི་ཇོ་མོ་གླང་མ་དེ་ཆགས་ཀྱི་ཡོད། དེ་ནས་རྗེས་དེ་ལ་ཡང་ང་ཚོའི་གི་འཕྲེད་རྒྱུག་རི་རྒྱུད་ཆགས་པ་རེད་བ། འཕྲེད་རྒྱུག་རི་རྒྱུད་འདི་ག་འདྲ་རེད་ཤག་གཉན་ཆེན་ཐང་ལ་དང་དྭགས་ལ་རི་རྒྱུད་ལ་འབྲེལ་ཏེ་བོད་ཤར་ཕྱོགས་ནས་ནུབ་ཕྱོགས་སུ་རྒྱུག་ར། ཤར་ནས་བྱས་བྱས་ནུབ་བར་དུ་རྒྱུག་གི་ཡོད་རེད། འཕྲེད་རྒྱུག་རི་རྒྱུད་ལ་འདི་ག་ལ་དམིགས་བསལ་ད་འདི་མང་པོ་ཅིག་ཡོད་རེད་དེ། འདི་ནང་ལོགས་ལ་གཙོ་ཆེ་ཤོས་འདི་གཉན་ཆེན་ཐང་ལ་དང་དྭགས་ལ་རི་རྒྱུད་གཉིས་ལ་ཡ་འབྲེལ་བྱས་འགྲོ་གི་ཡོད་རེད་བ། ད་འདིའི་མཚོ་ངོས་ནས་བརྩིས་པ་ཡིན་ན་འདི་ལ་ཡ་མཐོ་ཚད་མི་ཊར་4000་ནས་བྱས་བྱས་5000་བར་ལ་ཡོད་པའི་གི་རི་རྒྱུད་ཅིག་ཆགས་བསྡད་ཡོད། དེ་ནས་རྗེས་མ་དེ་ལ་ཡང་ང་ཚོ་གི་ཁ་ར་ཁུ་ནུ་རི་རྒྱུད་རེད་བ། ཁ་ར་ཁུ་ནུ་རི་རྒྱུད་ཀྱི་ཁྱད་ཆོས་དེ་ལ་ཡ་བོད་ཀྱི་ས་ཆ་རེད་བ། ཚྭ་འདམ་གཤོང་བྱས། དེ་ནས་ང་རང་ཚོ་གི་ཤར་ཏུར་ཀི་སི་ཐན་ལ་ཡོད་པའི་གི་ཏ་རིམ་གཤོང་ཁོ་གཉིས་ཀྱི་བར་ལ་ཡ་ཆགས་བསྡད་པའི་གི་རི་རྒྱུད་ཅིག་དེ་ཁ་ར་ཁུ་ནུ་བྱས། འདི་གི་རིང་ཚད་ལ་ཡ་ཀི་ལོ་མི་ཊར་2410་བྱས་པ་དེ་ཡོད་རེད་བ། དེ་ནས་ང་རང་ཚོའི་གི་གངས་ཏི་སེའི་རི་རྒྱུད་ཡང་ན་དེ་ལ་ཡ་གངས་རིན་པོ་ཆེ་རེད་བ། འདི་འདྲ་བོ་ཡིན་པ་ཡིན་ན་འདི་ང་རང་ཚོའི་བོད་ཀྱི་ལྷོ་ནུབ་ཁུལ་ལ་ཡ་ཆགས་ཡོད་པ་བྱས། ལྷོ་དང་ནུབ་ཀྱི་ས་ཆའི་གི་ཉེ་འཁོར་ལ་ཆགས་ཡོད་པ་དང་། འདི་མཚོ་ངོས་ནས་བརྩིས་པ་ཡིན་ན་ མཐོ་ཚད་ལ་ཡ་ཆ་སྙོམས་མི་ཊར་5500་ནས་བྱས་བྱས་5800་བར་ལ་ཡོད་རེད། མཚོ་ངོས་ཁོ་རང་ནས་ད་མཐོ་ཚད་མི་ཊར་དེ་བརྩིས་པ་ན་ད་ལྟ་དེ་ལ་ཡ་སྒང་དེ་ཆ་སྙོམས་མཐོ་ཚད་རེད་བ། ད་ད་ལན་འདི་མཚོ་ངོས་ཀྱི་ད་ཁོ་རང་རང་གི་མཐོ་ཚད་དེ་ཨ་ནི་ག་ཚོད་ཆགས་བསྡད་ཤག་ལབ་ན་མི་ཊར་7117་ཆགས་བསྡད་རེད་བ། འདི་གངས་རིན་པོ་ཆེ་ལབ་ནའི་རེད། གངས་ཏི་སེའི་རི་རྒྱུད་ལབ་ན་འདི་ང་རང་ཚོའི་གི་རི་རྒྱུད་གཞན་གཉན་ཆེན་ཐང་ལ་དང་མཉམ་དུ་འདྲེས་བྱས་མཐུད་ནས་ཡོད་རེད་བ། འདུག་བྱས་བྱས་ང་རང་ཚོའི་གི་རི་རྒྱུད་ལབ་དགོས་ཡ་འདི་ག་རེ། རི་མང་པོ་ཅིག་མཉམ་དུ་འདུས་ནས་ཡོད་པ། མཐུད་ནས་ཡོད་པ། རེད་བ། ལག་པ་སྦྲེལ་ནས་ཡོད་པ། ད་ང་རང་ཚོ་མི་དང་མ་སོང་ན་དེ་འདྲས་ཅིག་ལ་ཡང་ང་ཚོས་ཀྱི་རི་རྒྱུད་བྱས་བྱས་ལབ་དགོས་རེད་བ། འདི་བྱས། ད་དེ་ནས་འདི་རྗེས་མ་དེ་ལ་ཡང་ང་རང་ཚོས་ཀྱི་བོད་ཀྱི་གཙང་པོ་ཁག་རེད་བ། ད་བོད་ཀྱི་གཙང་པོ་དེ་ནང་ལོགས་ལ་ཁྱེད་རང་ཚོ་ས་ཁྲ་གཟིགས་དང་རེད་བ། དེ་ནང་ལོགས་ལ་ཡ་རྨ་ཆུ་གོ་བ་དོ། འབྲི་ཆུ་གོ་བ་དོ། རྫ་ཆུ། རྒྱལ་མོ་རྔུལ་ཆུ། ཡར་ཀླུང་གཙང་པོ། རེད་བ། དེ་ནས་ང་རང་ཚོས་ཀྱི་རྟ་མཆོག་ཁ་འབབ། རྨ་བྱ་ཁ་འབབ། གླང་ཆེན་ཁ་འབབ། སེང་གེ་ཁ་འབབ་བྱས་བྱས། ད་གང་ལྟར་ང་རང་ཚོའི་བོད་ཀྱི་གཙང་པོའི་གི་བརྗོད་གཞི་འདིའི་ནང་ལོགས་ལ་ང་རང་ཚོས་ཀྱི་སྦྱང་ཡ་འདི་ཁ་འབབ་རྣམ་བཞི་དང་ཨ་ནི་འདི་གི་ཆུ་ལག་ད་གཞན་དག་ང་རང་ཚོས་ཀྱི་གཙང་པོའི་རེད་བ། ག་ལབ་དགོས་རེད། ཆེ་ཡ་ཁག་མང་པོ་ཅིག་ག་ཅིག་ད་ཁྱོན་བསྡོམས་བརྒྱད་སྒང་ལ་ང་ཚོ་མར་ཅིག་ལྟ་ཡ་བྱེད། གཙང་པོ་དེ་ཚོ་སྐོར་ལ་ང་ཚོ་སྦྱང་ཡ་རེད་ར། ད་འདི་མ་སྦྱང་སྔོན་ལ་ངོ་སྤྲོད་ཀྱི་ནང་ལོགས་ལ་ཡིན་ད། ད་ང་རང་ཚོ་བོད་དེ་ལ་ཡ་གངས་རི་ར་བས་བསྐོར་བའི་ཞིང་ཁམས་ཀྱི་དོན་དག་འདི་བཤད་པ་བྱས། ད་དེ་ནས་ང་རང་ཚོ་ལ་ཡ་བོད་ལབ་ཡ་དེ་ལ་ཡ་མིང་གཞན་དག་ཅིག་དེ་ང་རང་ཚོ་ག་རེ་ལབ་སྲོལ་ཡོད་རེད་ལབ་དུས་ཙ་ནས་ཆུ་མཛོད་ཆེན་མོ་ར། ཆུ་མཛོད་ཆེན་མོ་ཞེས་བྱས་ལབ་སྲོལ་ཡོད། ད་བོད་འདི་ག་རེ་ལབ་ན་ས་ཆ་མཐོ་ས་ལ་གནས་ཡོད་པ་ཅིག་ལ་ཡ། ཨ་ནི་མཐོ་སྒང་མཐོ་བོ་བྱས་གཡས་གཡོན་ཚང་མ་གངས་རིས་བསྐོར་ཡོད་པ་བྱས་ར། ཨ་ནི་ས་ཆ་མཐོ་ས་ནས་ས་ཆ་དམའ་ས་ལ་ཡ་བབས་མཁན་གྱི་ཨ་ནི་གངས་རི་དེ་ཚོ་བཞུར་བྱས་རྒྱ་མཚོ་ལ་བབས་འགྲོ་མཁན་གཙང་པོ་མང་པོ་ཅིག་གི་བྱུང་ས་འདི་ང་རང་ཚོ་བོད་རང་ཆགས་བསྡད་ཡོད་ར། འཛམ་གླིང་གི་ནང་ལོགས་ལ་མི་འབོར་མང་ཆེ་བ་ར། རྒྱལ་ཁབ་མང་པོ་ཅིག་ཡོད། ད་དམིགས་བསལ་ཨེ་ཤི་ཡ་ར། རྒྱལ་ཁབ་ནང་ལ་ཡོད་པའི་གི་ད་གང་ལྟར་མི་འབོར་ཕྱེད་ཀ་ལྷག་མང་པོ་ཅིག་གི་ཅིག་ཆུ་ཡི་འབྱུང་ཁུངས་ལབ་དགོས་རེད་པས། ཆུ་ཡི་དགོས་མཁོ་སྒྲུབ་མཁན་དེ་ང་རང་ཚོ་བོད་རང་ཆགས་ཀྱི་ཡོད་པ་ལ་བརྟེན་བྱས། བོད་ལ་ཡང་ང་རང་ཚོའི་གི་ཨེ་ཤི་ཡའི་གི་ཆུ་མཛོད་ཅེས་བྱས་མིང་བཏགས་ཡོད་རེད་བ། ད་འདི་ནང་བཞིན་ད་ལྟ་གོང་དུ་ཞུས་པ་ནང་བཞིན་བཞུར་རྒྱུན་ལ་ཡ། ད་ང་ཚོ་ཆུ་རྒྱུག་དུས་ག་ལ་རིང་ཚད་ཀི་ལོ་མི་ཊར་སྟོང་ཕྲག་མང་པོ་ཡོད་རེད་བ། འདི་གཙང་པོ་ལབ་ན་ང་ཚོ་གི་ཆུ་ཕྲན་ཆུང་ཆུང་དེ་འདྲ་ཆགས་ཀྱི་ཡོད་མ་རེད། འདི་ཚོ་རིགས་ཀྱི་དཔེ་མི་སྲིད་པའི་རིང་པོ་ཡོད་རེད་བ། རིང་ཚད་ལ་ཡ་ཀི་ལོ་མི་ཊར་འདི་ཡ་ག་ཚོད་ཙམ་ཡོད་ལབ་ན་སྟོང་ཕྲག་ལྷག་སྟོང་ལས་བརྒལ་བ་དེ་འདྲ་ཡོད་རེད། དཔེ་ཆ་བཞག་སོང་ན་ལ་ཡིན་པ་ཁ་འབབ་བཞི། གླང་ཆེན་ཁ་འབབ། རྟ་མཆོག་ཁ་འབབ། རྨ་བྱ་ཁ་འབབ། སེང་གེ་ཁ་འབབ་ཅེས་ཁ་འབབ་རྣམ་བཞི་ཡོད་རེད། དེ་ནས་འབྲི་ཆུ། རྨ་ཆུ། རྫ་ཆུ། རྒྱལ་མོ་རྔུལ་ཆུ། དེ་ཚོ་ཆ་ཚང་གཅིག་ང་རང་ཚོ་བོད་རང་ནས་བབས་པའི་གི་གཙང་པོ་ཤ་སྟག་ཆགས་ཀྱི་ཡོད་རེད་བ། ད་དེ་ཚོ་སྐོར་ལ་ཡང་ང་རང་ཚོ་གི་ཨ་ནི་མདོར་བསྡུས་ཅིག་མར་ཞིག་བལྟ་བ་བྱས། ད་དེ་སྲིད་ཡ་ཁྱེད་རང་ཚོ་བོད་ནས་ཨ་ནི་ག་བ་ག་བ་ལ་རྒྱུག་གི་འདུག་ལབ་ཀྱི་ངས་ས་ཁྲ་ཞིག་སྟོན་གྱི་ཡིན་ད་བ། དེ་སྲིད་ད། ད་ང་རང་ཚོ་གི་ག་ལ་ཡིན་རེད། ད་འདི་བོད་ཀྱི་ས་ཆ་དེ་ཆགས་ཀྱི་ཡོད་རེད་བ། བོད་ཀྱི་ས་ཆ་དེ་བྱས་ཏེ་དབུས་གཙང་བྱས། ཨ་མདོ་བྱས། ཁམས་དེ་སྟོན་འདུག་བ། དེ་ནས་ང་རང་ཚོ་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་སྲིད་དང་ཤར་ཏུར་ཀི་སི་ཐན། སོག་པོ་ར། ཀ་ཛ་ཀི་སི་ཐན་ར། ཏ་ཇ་ཀི་སི་ཐན། ཨབ་གྷ་ནི་སི་ཐན། པ་ཀི་སི་ཐན། རྒྱ་གར། བལ་ཡུལ། འབྲུག་བྱས་བྱས་མང་པོ་འདུག་བ། ད་དེ་ཚོ་ཆ་ཚང་ནང་ལོགས་ལ་ང་རང་ཚོ་བོད་ནས་ཨ་ནི་ད་ག་ལ་མཐོ་ས་ནས་དམའ་ས་བབས་པའི་གི་གཙང་པོའི་རྒྱུན་ཚང་མ་རྒྱལ་ཁབ་དེ་ཚོ་ནང་ལ་ཡར་འགྲོ་གི་ཡོད། ད་དཔེ་མཚོན་ཁ་ཤས་ཤིག་ལབ་པ་ཡིན་ན། དེ་ནས་ཚུར་འགྲོ་བཞིན་ཡིན་པ་ཡིན་ན་རྒྱ་གར་ནང་ལོགས་ལ་ཚུར་ག་རེ་ག་རེ་འགྲོ་གི་འདུག་ད་ང་རང་ཚོ་གི་ད་ངོས་འཛིན་བྱེད་སླ་ཤོས་འགྲོ་ཞིག་ད་རེད་བ། བལྟས་པ་ཡིན་ན་ང་ཚོ་དེ་ནས་ཕར་རེད་བ། ད་འདི་ང་རང་ཚོ་གི་བོད་བྱས། འདི་ཕྱོགས་ལ་ཡང་ང་རང་ཚོ་གི་གཙང་པོ་ག་རེ་ཆགས་ཤག་ཁྱེད་རང་ཚོ་དོ་སྣང་བྱུང་སོང་བས། རེད་བ། ང་ཚོ་ཇོ་མོ་གླང་མ་ཡོད་ས་གི་འདི་ས་ཆ་གི་ཆགས་རེད་བ། ཡང་ན་ང་ཚོ་གི་པ་ཀི་སི་ཐན་གྱི་ངོས་ཕྱོགས་ལ་ཡང་སེང་གེ་ཁ་འབབ་རེད་བ། དེ་ནས་གླང་ཆེན་ཁ་འབབ་དེ་ཚོ་མང་པོ་ཅིག་པ་ཀི་སི་ཐན་ནས་མར་བབས་ནས་འགྲོ་གི་ཡོད་རེད་བ། འདི་ནས་ང་རང་ཚོ་གི་རྒྱ་གར་ལ་མར་ཅིག་སླེབས་ཡོང་དུས་ཙང་ནས་རྒྱ་གར་གྱི་ནང་ལོགས་ལ་ཡར་བབས་རྒྱུན་འདི་ད་ང་རང་ཚོ་གི་ཡར་ཀླུང་གཙང་པོ་རེད་བ། ཡར་ཀླུང་གཙང་པོ་འདི་མར་བྱས་དེ་ནས་སྒུག་བྱས་དེ་ནས་མར་འགྲོ་ཡོང་དུས་ཙང་ནས་རྒྱ་གར་གྱི་བྱང་ཤར་ཕྱོགས་ལ་ཡོང་དུས་རེད་བ། བྱང་ཤར་ནས་མར་ཁུག་ཆེན་པོ་ཞིག་ཡོང་གི་རེད། ད་ཁུག་རྟ་ར་ལོ་ཡི་ད་ང་ཚོ་གི་འདི་ཕལ་ཆེར་ཡིན་པ་རེད་ར། འདུག་བྱས་བྱས་མར་སྒུག་ནས་སླེབས་དུས་ཙང་ནས་ནི་འདི་ལ་ཡང་ང་ཚོ་གི་ག་རེ་ཟ། རྒྱ་གར་ནང་ལ་འཛུལ་འགྲོ་དུས་ཙང་ནས་དེ་ལ་མིང་འགྱུར་བ་ཐེབས་བྱས་བྲཧྨ་པུ་ཏྲ་བྱས་བྱས་ང་ཚོ་མིང་ལབ་ཀྱི་ཡོད་རེད་བ། ནི། དེ་ནང་བཞིན་གྱི་ད་ད་ལྟའི་ས་ཆ་གཞན་དག་མ་འདྲ་མ་འདྲ་ལ་ཡ་ད་གཙང་པོ་རྒྱུན་མ་འདྲ་མ་འདྲ་ཡོང་གི་རེད་བ། དེ་བྱས། ད་དེ་ནས་ད་ང་རང་ཚོ་གི་མཐའ་མ་དེ་ལ་ཡིན་པ་རེད་བ། འདི་ལ་ཟེར། ད་གཙང་པོ་འདི་གའི་སྐོར་ལ་སྦྱང་ཡ་ལ་ང་རང་ཚོས་ཀྱི་འདི་རེའུ་མིག་འདི་ཅིག་བློ་འཛིན་འདྲ་བོ་ཅིག་བྱེད་ཐུབ་པ་ཡིན་ན། ཕལ་ཆེར་ཕལ་ཆེར་གཙང་པོ་སྐོར་ལ་ཡ་གང་ཚ་ཤེས་པ་དང་ཡ་ཁྱད་པར་ཡོད་མ་རེད་བ། ད་དེ་འདྲ་ཡིན་དུས་ག་ལ་ད་འདི་མར་ཅིག་ཀློག་པ་ནང་བཞིན་གྱི་ཁྱེད་རང་ཚོ་ལ་འགྲེལ་བཤད་ད་མཉམ་དུ་བྱེད་ཡ་བྱས། དང་པོ་དེ་ལ་ཡ་གླང་ཆེན་ཁ་འབབ། གླང་ཆེན་ཁ་འབབ་ལ་ང་ཚོ་གི་མིང་གཞན་དག་ད་འདུག་སེ་བྱས་ཕ་ག་ལ་ཡིན་ར། པ་ཀི་སི་ཐན་གྱི་ངོས་ཕྱོགས་དང་དེ་ཚོ་ལ་ཕར་རྒྱལ་ཁབ་གཞན་པ་ནང་ལ་མར་བབས་འགྲོ་གི་རེད་བ། འདི་གི་བཞུར་རྒྱུན་ལ་ཡ་རིང་ཚད་ག་ཚོད་འདུག་1450་འདུག་བ། འདི་བབས་ཡུལ་གྱི་རྒྱལ་ཁབ་དེ་རྒྱ་གར་ནང་ལ་བབས་ཀྱི་ཡོད། དེ་ནས་རྨ་བྱ་ཁ་འབབ་འགྲོ་ཡིན་པ་ཡིན་དེ་ལ་ང་ཚོ་གི་གན་ཇེས་ཟེར་བ། བཞུར་རྒྱུན་ལ་རིང་ཚད་2510་ཡོད་བ། རྒྱ་གར་ལ་བབས་ཀྱི་ཡོད་བ། རྟ་མཆོག་ཁ་འབབ་ལ་ང་ཚོ་གི་ལ་ཡིན་པ་རྒྱ་གར་ལ་ཚུར་སྦུག་ནས་མར་ཡོང་དུས་ཙང་ནས་ཨ་ནི་བྲ་མ་པུ་ཏྲ་ཅིག་བྱས། དེ་ནས་ཡ་རིང་ཚད་བཞུར་རྒྱུན་ལ་ཀི་ལོ་མི་ཊར་2900། རྒྱ་གར་ལ་བབས། དེ་ནས་བང་ལ་དེཤ་ལ་ཡར་འཛུལ། ཨ་ནི་མཐའ་མ་དེ་ལ་ང་ཚོ་ཨ་ནི་བང་གལ་གྱི་མཚོ་ཁུག་ལ་ཡར་མར་བབས་ཀྱི་ཡོད་པ། འདི་བྱས། དེ་ནས་ང་རང་ཚོ་གི་སེང་གེ་ཁ་འབབ་ཨིན་ཌས་བྱས་ར། དེ་ལ་ཡར་བཞུར་རྒྱུན་རིང་ཚད་ལ་ཡར་3200་ཡོད་པ། རྒྱ་གར་དང་པ་ཀི་སི་ཐན་ནང་ལ་འགྲོ་གི་ཡོད་པ། དེ་ནས་འབྲི་ཆུ། འབྲི་ཆུ་ལ་ཡང་ང་ཚོས་ཀྱི་མིང་གཞན་ལ་ཡང་ཙི་རི་ཝར་ཅེས་བྱས་ལབ་ཀྱི་ཡོད། འདི་བཞུར་རྒྱུན་ལ་ཡར་6300། ཨ་ནི་རྒྱ་ནག་བརྒྱུད་ནས་འགྲོ་གི་ཡོད་པ་བྱས་ར། དེ་ནས་རྨ་ཆུ་ཡ་ལོ་རི་ཝར། ཨ་ནི་བཞུར་རྒྱུན་རིང་ཚད་ལ་5464། རྒྱ་ནག་ཐོག་བརྒྱུད་ནས་འགྲོ་གི་ཡོད་པ། རྒྱལ་མོ་རྔུལ་ཆུ་སལ་ཝིན། 2800། ཨ་ནི་རྒྱལ་ཁབ་ག་རེ་ནང་ལ་ཡར་བབས་ནས་འགྲོ་གི་འདུག་འབར་མ་ནས་མར་འགྲོ་གི་འདུག་བ། དེ་ནས་མཐའ་མ་དེ་ལ་རྫ་ཆུ་ལ་ཡར་མེ་ཀོང་། 4350་ཡོད་པ། འདི་རྒྱལ་ཁབ་ག་ཚོད་ཅིག་ལ་ཐའི་ལེན། ལའོ་སི། ཀམ་བོ་ཌི་ཡ། ཝེད་ནམ། ར། ཨེ་ཤི་ཡ་གི་རྒྱལ་ཁབ་དེ་ཚོ་ནས་མར་བབས་བྱས་ད་ཁོ་རང་ཚོ་ལ་ཆུ་ཡི་དགོས་མཁོ་སྒྲུབ་མཁན་གཙོ་བོ་འདི་བོད་ནས་བབས་པའི་གི་རྫ་ཆུ་འདི་ཆགས་ཡོད། འདུག་བྱས་བྱས་ནས་ད་ལན་གྱི་ང་རང་ཚོའི་སློབ་ཚན་འདི་མཇུག་བསྡུས་པ་ཡིན་ཞུ་ཡ་ཡིན།